ཡ་ཤ་ཉེ་དགའ་དགའ་སོ། དཔྱིད་གསར་དུས་ཆེན་དང་བསྟུན་ཏེ་བོད་རབ་རྒྱན་མེ་སྟག་ལོའི་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ང་ནི་བཤད་མ་དགོས་པ་གི་གཏམ་རྒྱུད་ཀྱི་རྒྱལ་པོ་འཆི་མེད་མཆོག་གྲུབ་རེད་ལེ། དེ་ནས་དེ་རིང་འདྲ་ཡིན་ན་ཡང་གཏམ་རྒྱུད་གསར་པ་ཅིག་འགོ་བཙུགས་ནས་བཤད་འོང་ནས་ཆ་ཞིག་དེ་འདྲ་ཅིག་རེད་དེ། དེ་ནས་ཐོག་དང་པོ་ད་ག་རེ་འདྲ་ཅིག་རེད་འདུག་ཟེར་ན་དེ་ན་ད་ས་ཆ་ག་གེ་མོ་ཞིག་ལ་དེ་ནས་འབྲོག་ཁྱིམ་དཀྱུས་མ་ཞིག་ཡོད་རེད། ད་འབྲོག་ཁྱིམ་དཀྱུས་མ་དེ་སེང་ལ་དེ་ནས་བཟའ་ཚང་གི་ཆགས་ཚུལ་དེ་ག་རེ་འདྲ་ཅིག་ཡོད་རེད་ཟེར་ན། ད་ཕ་རེད་མ་རེད་བུ་རེད་ད་དེ་འདྲ་ཅིག་གསུམ་ཡོད་རེད། དེ་ནང་གི་ད་བུ་དེ་གི་མི་ཚེ་གི་དེ་ནས་ལོ་རྒྱུས་དེ་འདྲ་ཅིག་རེད་འདུག་དེ་ནས་བུ་དེ་ཁོ་རང་ད་ལོ་7་ཡར་མར་དེ་འདྲ་ཅིག་གི་སྐབས་ལ་དེ་ནས་ཁོ་གི་མ་རྒན་དེ་གྲོངས་སོང་བ་རེད་ཟེར། དེ་ནས་མ་རྒན་དེ་གྲོངས་འགྲོ་དགོས་ཅེས་གི་ད་རྒྱུ་རྐྱེན་འདྲ་བོ་ནད་འདྲ་ག་རེ་ན་སོང་ན་དེ་ཚོ་ཁོས་མི་ཤེས་ཟེར། དེ་མ་ཟད་པ་གི་མ་རྒན་དེ་ཤི་སོང་དུས་དེ་ལ་ཁོ་ལ་སྡུག་བསྔལ་འདྲ་བོ་དེ་ནས་ཡང་དེ་ཚོ་ཐམས་ཅད་ཁོ་ལ་ད་གསལ་པོ་གསལ་པོ་འདྲ་གང་ཡང་རྫོགས་རྒྱུ་མི་འདུག་ཟེར། དེ་ནས་ད་ཁོ་གི་ཕ་དེ་གིས་མ་རྒན་དེ་གྲོངས་ཚར་ནས་ཕལ་ཆེར་ལོ་གཅིག་ཁ་འཁོར་མ་འཁོར་དེ་འདྲ་ཅིག་གི་སྐབས། དེ་ནས་ལོ་གསར་ཅིག་གི་ད་དུས་ཚོད་དང་བསྟུན་བསྡད་ནས་དེ་ནས་ད་ཕ་དེ་གིས་ཡང་ནག་མོ་ཅིག་ཁྲིད་དགོས་ཟེར། ད་ཁོ་གི་མ་ཡ་དེ་འདྲ་ཅིག་དེ་ནས་དེ་ལ་ཨ་མ་བཟོ་དགོས་ལ་རེད་ཟེར། དེ་ནས་ད་ཁོ་ལ་བཙལ་འོང་ལ་རེད་ཟེར་དུས་དེ་ལ་དེ་ནས་ཁོ་གི་ཐད་ཀར་གི་དེ་ནས་ཨ་མ་བཟོ་ནས་དེ་ལ་འབོད་དགོས་ན་དེ་ནས་ད་འབོད་མི་ནུས་པ་ད་དེ་འདྲ་ཅིག་རེད་འདུག་ཤོག་དེ་ཟེར། དེ་ནས་རེད་དེ་ག་ལེ་ག་ལེ་ལ་ད་ཕ་བཟོ་རྒྱུ་དེ་སྟབས་ཇེ་བདེ་འདྲ་བོ་དེ་འདྲ་ཅིག་སོང་དེ་ནས་ཁོ་གི་ཨ་མ་ཟེར་ནས་ད་ལབ་བསྡད་པ་རེད་ཟེར། དེ་ནས་དེ་མ་ཡར་དེ་གིས་ད་ཁོ་ལ་ལྟ་སྟངས་འདྲ་དེ་ག་རེ་འདྲ་ཅིག་འོ་ཟེར་ན་ད་དམིགས་བསལ་གི་དེ་ནས་སྡུག་པོ་བསྟན་སོང་བསམ་བསམ་འདྲ་དེ་འདྲ་གང་ཡང་མེད་ཟེར། ད་མ་ཡར་མོ་གི་དེ་ནས་འགྲོ་ལུགས་འགྲོ་སྟངས་འདྲ་དེ་ག་རེ་འདྲ་ཅིག་ཡོད་རེད་ཟེར་ན། ད་དུ་བ་འཐེན་འདུག་མཁན་ཅིག་དང་ནི་དེ་འདྲ་ནང་བཞིན་གི་ཆང་རག་འཐུང་འདུག་མཁན་དེ་འདྲ་ཅིག་གི་བུད་མེད་ཅིག་ཡོད་པ་རེད་ཟེར། དེ་མ་ཟད་པ་ཁོ་གི་ཕ་དེ་གི་ཡིན་ན་ད་དུ་བ་འཐེན་གྱི་དེ་ནས་ཆང་རག་གྲང་མོ་འཐུང་མཁན་དེ་འདྲ་ཅིག་གི་མི་ཞིག་རེད་ཟེར། ད་དེ་འདྲ་ཅིག་ཡིན་དུས་དེ་ལ་དེ་ནས་ཁོང་བཟའ་ཚང་གཉིས་དེ་ད་ཟད་པ་རྒྱུ་མཐུན་འདྲ་བོ་དེ་འདྲ་ཅིག་གི་ད་སྤྱོད་པ་དེ་དེ་ནས་ད་གཅིག་པ་གཅིག་རྐྱང་འདྲ་བོ་དེ་འདྲ་ཅིག་ཡོད་པ་རེད་ཟེར། དེ་ནས་དེ་གི་གྲབས་དེ་ནས་ད་ཕ་མ་གཉིས་ཀ་དེ་གི་ཁོ་ལ་ཡང་དུ་བ་འཐེན་རྒྱུ་དེ་འདྲ་བོ་དེ་ནས་ཆང་འཐུང་རྒྱུ་ད་དེ་ཚོ་ཐམས་ཅད་ཞོར་དུ་དེ་ནས་ད་བཀག་འགོག་མེད་པ་དེ་འདྲ་ཅིག་རེད་ཟེར། ལོངས་སུ་སྤྱོད་ཆོག་པ་དེ་འདྲ་ཅིག་རེད་ཟེར། དེ་ནས་ཁོང་སེང་ལ་དུས་ནམ་རྒྱུན་དེ་ལ་མགྲོན་མགྲོན་པ་ག་རེ་འདྲ་ཅིག་ཡོང་མཁན་ཡོད་རེད་ཟེར་ན། ཡང་དེ་ཚོ་ཐམས་ཅད་འདྲ་ཡིན་ན་ད་ཆང་རག་འཐུང་འདུག་མཁན་འདྲ་བོ་དེ་འདྲ་ཅིག་གི་མི་ཐམས་ཅད་བརྩི་འོང་ལ་རེད་ཟེར། ད་དེ་འདྲ་ཅིག་ཟེར་ན་ཁོང་གི་འཚོ་བ་རོལ་ནས་བསྡད་བཞག་པ་ཡིན་ཟེར་དུས་དེ་ལ། དེ་གི་མཚམས་དེ་ནས་ལོ་ཁ་ཤས་རེ་གི་རྗེས་ད་ཁོ་འདྲ་ཡིན་ན་ད་ལོ་ཕལ་ཆེར་11་གི་སྐབས་ད་དེ་འདྲ་ཅིག་ལ་དེ་ནས་ཁོ་གི་ཕ་དེ་ད་གཞུང་གི་འཛིན་བཟུང་གཏོང་སོང་བ་རེད་ཟེར། དེ་ནས་འཛིན་བཟུང་གཏོང་དགོས་ཅེས་ཀྱི་ནག་ཉེས་པ་འདྲ་བོ་དེ་དེ་ནས་ཁོ་གི་ད་ལྟ་འདི་གི་གཏམ་རྒྱུད་ནང་ལ་དེ་ནས་གསལ་པོ་གསལ་པོ་མེད་ནས་བཤད་ཀྱི་མེད་པ་དེ་འདྲ་ཅིག་རེད་ཟེར། རེད་དེ་ནི་དེ་ནས་སྤྱིར་བཏང་འདི་བཟོ་དགོས་ན་ད་ཕ་དེ་འདྲ་ཡིན་ན་དེ་ན་ད་ཁོ་གི་བྱ་བ་སྤྱོད་པ་དེ་ཨ་ན་མ་ན་ད་ཁོ་འདྲ་ཡིན་ན་དེ་ནས་ཕ་གི་སྤྱོད་པ་བྱ་བ་ད་དེ་ལ་དེ་ནས་རེད་གསུངས་པ་དེ་འདྲ་ཅིག་ཡིན་རེད་ཟེར། ད་ཁོ་གི་མ་འོངས་པ་གི་དེ་ནས་བྱ་བ་སྤྱོད་པ་དེ་འདྲ་ཡིན་ན་ད་རྗེས་ནས་ག་ལེ་གསལ་ཡོང་རྒྱུ་ཡོད་པ་དེ་འདྲ་ཅིག་རེད་གྲོགས་པོ་རྣམ་པ་ཚོ། ད་དེ་གི་རྗེས་དེ་ནས་ཕ་དེ་ད་ཁྲིམས་ཐག་བཅད་དེ་ནས་བཙོན་ཁང་ནང་ལ་ཡོད་བསྡད་པའི་སྐབས་ད་ལོ་10་ལྷག་ཙམ་གི་དེ་འདྲ་ཅིག་གི་རྗེས་ནས་དེ་ནས་ཕ་དེ་ཤི་སོང་ཟེར་དེ་ནས་ད་ཚུར་ཁྱིམ་ནས་ན་ད་གནས་ཚུལ་དེ་ཚོ་ཚུར་ཁྱབ་བསྒྲགས་བཏང་བཟོ་དགོས་ན་འདྲ་གང་ལྟར་བཤད་འོང་པ་དེ་ན་དེ་ནས་དེ་འདྲ་ནང་བཞིན་རེད་གི་ད་ཉེ་རིང་ཐུགས་བསམ་ལ་སོགས་པ་ཐམས་ཅད་རོགས་བསྡད་ན་དེ་ནས་ཡ་ད་གསུར་རྒྱག་རྒྱུ་འདྲ་བོ་དེ་ན་དགེ་རྩ་འདྲ་ཅུང་ཟད་རེ་བསྒྲུབས་ད་མ་ཎི་འདྲ་ཡིན་ལ་སོགས་པ་ཐམས་ཅད་གང་ལ་གང་འཚམ་རེ་ཟེར་ལ་རེད་ཟེར། ད་མདོར་བསྡུས་ན་ཁོ་གི་ཕ་དེ་བཙོན་དོང་ནང་ནས་ཤི་སོང་པ་ད་དེ་འདྲ་ཅིག་དེ་ནས་རེད་སོང་ལ་རེད་ཟེར་ནས་ཚུར། ད་མ་ཡར་དེ་དེ་ནས་ཁོ་གཉིས་མ་གཏོགས་ད་ཁྱིམ་ནས་དེ་ན་འོ་ལ་མ་རེད་ཟེར། དེ་ནས་ད་ཁོང་གཉིས་དེ་དེར་བ་བསྡད་བཞག་དུས་དེ་ལ་ད་ཁོ་དེ་གི་མཚམས་དེ་ནས་ད་ལོ་13་ལ་སླེབས་སོང་པ་སྐབས་དེ་ལ་དེ་ནས་མ་ཡར་དེ་གི་མཛད་དེ་ན་ད་ཁོང་སེང་ལ་ད་ལུག་མང་པོ་འཚོ་རྒྱུ་འོ་ལ་རེད་ཟེར། དེ་ནས་ལུག་བཤའ་དགོས་ལ་རེད། ད་ལུག་བཤའ་ལུག་བཤའ་དེ་དེ་ཚོ་ཐམས་ཅད་ད་སློབ་སྦྱོང་བཟོ་དགོས་ལ་རེད་ཟེར་དེ་ནི་ད་ཁོ་ལ་དེ་ནས་ཡ་དེ་ཚོ་སློབ་སྦྱོང་བཟོ་གཅིག་དགོས་ཟེར། དེ་ནས་ལུག་དེ་ད་སྐྱེས་པ་གི་གསོ་དགོས་དུས་དེ་ལ་ད་དེ་ཚོ་ཐམས་ཅད་གསོ་ལུགས་གསོ་དེ་རེད་ཟེར། ད་དེ་འདྲ་ཡིན་ན་དེ་གཙོ་བོ་ད་མཆུ་བསྡམས་མདོག་ནི་ལུག་གསོ་རྒྱུ་དེ་རེད་ཟེར། ད་དེ་ཚོ་ལ་ཁྱེད་མི་ཤེས་འདུག་རྒྱུ་དྲང་མོ་ཁྱེད་མི་གདའ་ཟེར། ད་ཁོ་ལུས་པོ་གི་འགྱུར་བ་མཛད་ལེ་འདྲ་དེ་ལོ་13་གི་སྐབས་དེ་ལ་ད་ལུག་ཐབས་ཆག་གསོ་ནུས་གི་གདའ་ཟེར། དེ་ནས་གསོ་ལུགས་གསོ་དེ་དེ་ཚོ་ད་འགྲོ་ལུགས་འགྲོ་དེ་ཡིན་བའི་ནང་ན་གསོ་འོང་དུས་དེ་ལ་དེ་ནས་ཁོ་གི་ལུག་གསོ་བ་དུས་དེ་ལ་ད་ཁོ་གཉིས་ཀྱི་ལུག་བཤའ་མདོག་ནི་དེ་ནས་ད་ལུག་ཤ་ཟ་ད་དེ་འདྲ་བའི་ནི་འདུག་ལ་ཡིན་ཟེར། ད་མ་རྒན་དེ་གི་ཁོ་ལ་དུས་ནམ་རྒྱུན་སྤྱིར་བཏང་གི་དེ་ནས་ཡ་བཏང་བཀོད་པ་འདྲ་བོ་དེ་ནི་དེ་འདྲ་ནང་བཞིན་གི་ཟས་སྐལ་གོས་སྐལ་བཅུག་འོང་རྒྱུ་ད་དེ་སོགས་ཀྱི་གནས་ཚུལ་གང་ཡང་མེད་ཟེར། ད་ཁྱི་བཟོ་དགོས་ན་མོ་གི་ད་འདང་ཆེན་པོ་རེ་ཁོ་ལ་འུ་བཟོ་དགོས་ན་ཁོ་གི་ཁྱི་བཤད་ཤེས་པ་དེ་འདྲ་ཅིག་མ་རེད། དེ་ན་གང་ལྟར་ཀྱང་སྡུག་པོ་མེད་པ་དེ་འདྲ་ཅིག་རེད་ཟེར། ད་དུ་བ་འཐེན་རྒྱུ་དེ་ནི་ཆང་འཐུང་རྒྱུ་ད་དེ་སོགས་ཐམས་ཅད་ཁོ་ལ་ལོངས་སུ་སྤྱོད་རྒྱུ་ལ་རེད་ཟེར། ད་དེ་འདྲ་ཅིག་ཡོད་པ་རེད་ཟེར། ད་མོ་རང་གི་ཡང་དེ་འདྲ་ལོངས་སུ་སྤྱོད་ཀྱི་ཡོད་རེད་ཟེར། དེ་ནས་དེ་གི་མཚམས་དེ་ནས་ད་སྟོན་ཁ་དེ་འདྲ་ཅིག་རེད་ཟེར། ནམ་ཙ་འདྲ་ཡིན་ན་དེ་ནས་ཁོ་ལུག་རྫི་ལ་འགྲོ་དགོས་ཀྱི་རེད་ཟེར་དུས་དེ་ལ་ད་ སྟོན་ཁ་དེ་ལ་དེ་ནས་ཁོང་གིས་ད་རུ་བ་སྤོ་ས་དེ་ནས་སྟོན་ཁ་གི་སྐབས་དེ་འདྲ་ཡིན་ན་དེ་ན་ད་མ་དེ་ནས་རྒྱ་ཞིང་ཆེན་པོ་རེ་ལ་དེ་ནས་འདམ་འདྲེས་འདུག་པ་དེ་འདྲ་ཅིག་རིག་འདུག་ཡོད་རེད་ཟེར། ད་ཞིང་ཁ་ཆེན་པོ་དེ་ནས་དེ་འདྲ་ད་འོ་ས་དེ་གི་ཉེ་འགྲམ་ས་མི་འདྲ་ད་དེ་འདྲ་རེ་འདུག་དགོས་གི་རེད་ཟེར། ད་ནི་དེ་ན་འདྲ་ཡིན་ན་དེ་ན་ད་ཐག་རིང་ཐུང་མེད་ནས་ད་ལའུ་དེ་ཚོ་མང་པོ་རེ་འདི་ཡོང་འདུག་ན་ད་དེ་ཞིང་ཁ་གི་ཉེ་འགྲམ་ད་དེ་ཡོད་ཐམས་ཅད་ལ་ལའུ་འཚོ་དེ་འདྲ་བའི་ད་ལ་རེད་ཟེར་དུས་དེ་ལ་ད་ནི་ཁོ་གི་ཡང་ལའུ་དེ་ཚོ་ལ་འཚོས་དེ་རུ་བ་ཡོང་དུས་དེ་ལ་ད་དེ་དེ་ནི་ལའུ་མང་པོ་འོ་པ་ད་དེ་འདྲ་ཅིག་ལ་ལའུ་དེ་ཅུང་ཟད་རེ་འདྲེས་ཞུགས་བསྡད་ན་ད་ནི་ས་འགྲོ་དེ་ལ་ཁོ་གི་ལའུ་དེ་ཚོ་ཚོར་ཁ་ལ་སྲིད་བསྡད་ན་ཡག་ཆམ་རུ་དེ་སོང་དུས་དེ་ལ་ད་ལའུ་ཞབས་ཟིན་ཆེན་པོ་རེད། དེ་ནི་ད་ཁོང་གི་ལུ་བ་ལ་དེ་ལའུ་དེ་ནི་མ་རེད་འདྲེས་དེ་ད་ཟེར། དེ་ནི་ལའུ་ཞབས་ཟིན་དེ་འདྲ་ཡིན་ན་དེ་ན་ད་ཙག་ཏག་རྫོང་ནང་ན་ད་ལའུ་གི་ཆ་ཚོ་གི་ལ་པག་གི་སྟེང་ན་དེ་ནི་ཚོས་དེ་འདྲ་སོགས་བཞག་པ་ད་དེ་འདྲ་ཅིག་ད་ཟེར། དེ་ནི་ད་ཁོ་གི་མ་ཡ་དེ་ལ་དེ་འདྲ་ཅིག་གི་ལའུ་རེད་ད་དེ་རེད་ཅིག་དེ་ད་ཟེར་འོང་དུས་དེ་ལ་དེ་ནི་མ་ཡ་དེ་གི་ད་ལའུ་འདྲེས་འགྲོ་ས་དེ་དེ་ནི་ད་ས་ཆ་ག་ནས་དེ་འོང་པ་དེ་འདྲ་ཅིག་རེད་ཡིན་རྫོང་ན་ཁོ་ལ་སྐད་ཆ་དྲི་རོགས་ཟེར་དུས་དེ་ལ་དེ་ནི་ཁོ་གི་ཕ་སྐད་ཆ་བཤད་དེ་ན་ལའུ་ད་འདྲ་དེ་འདྲ་རེད། དེ་ནི་ད་འདི་འོང་ལའུ་འོང་ཐེངས་ས་མི་འདྲ་ད་དེ་ཚོ་ཐམས་ཅད་ཕ་བཤད་དེ་བ་འོང་དུས་དེ་ལ་ད་ཐག་རིང་པོ་ཅན་ནས་དེ་འོང་པ་དེ་འདྲ་ཅིག་རེད་ཟེར་ཟེར་གི་ཉེ་འཁྲིས་དེ་འདྲ་ཅན་ནས་མ་རེད་ཟེར་ཟེར། དེ་རུ་བའི་འོང་དུས་དེ་ལ་གང་ལྟར་ལའུ་ཞབས་ཟིན་དེ་འདྲ་ཡིན་ན་དོ་དགོང་ངེད་གཉིས་ཀྱི་ཤ་ཡི་སྒོ་ལ་རེད་ཟེར་དེ་ནི་ད་དེ་འདྲ་ཅན་ནག་མོ་དེ་གི་སྐོར་འདྲ་བས་འགོས་ཟེར། ད་ནི་ཁོ་གི་ཤ་ཕོ་ལ་རེད་སོང་མ་རེད། ད་དེ་ཟེར་དེ་ནི་ཕ་སྐད་ཆ་དྲིས་ཡམ་ཆ་དེ་རུ་བས་འོང་དུས་དེ་ལ་ད་ཅུང་འོང་ལ་མ་རེད། ད་ནི་ད་དེ་གི་བདག་པོ་རྫོགས་དགོས་ནི་འདྲ་དེ་ཚོ་ཐམས་ཅད་ཐག་རིང་པོ་ལ་འུ་བསྡད་པ་དེ་འདྲ་ཅན་རེད། དེ་ནི་ལའུ་དེ་ཚོ་ཕ་རྩིས་ར་འཕྲོ་ལ་མ་རེད། གང་ལྟར་ངེད་གཉིས་ཤ་ཡི་སྒོ་ལ་རེད་ཁྱོད་ཀྱི་སུ་ཤོབ་ཟེར་དེ་ནི་དེ་ནི་ད་ཁོང་གཉིས་ཀྱི་ཐབས་ཤེས་ཏོག་དེ་ནི་ཚོར་བཟུང་བཟུང་ཚར་དུས་དེ་ལ་ད་ཁོ་གི་མཆུ་བསྡམས་དེ་ནི་དེ་ནི་ལའུ་དེ་བསད་བཞག་པ་ཡིན་ཟེར། ད་ནི་བསད་ཚར་དུས་དེ་ལ་དེ་དགོང་མོ་ནི་ཁོང་གཉིས་ཀྱི་བཤད་ད་ནི་ད་ཁོ་གི་མ་ཡ་དེ་འདྲ་ཡིན་དེ་ནི་ལའུ་དེ་ཚོ་བཤའ་ནི་ད་དེ་འདྲ་ལས་དགོས་དུས་དེ་ལ་ཧ་ལས་པ་གི་དེ་ནི་སྒོ་རྡོ་ཧྲུ་མོ་ཅིག་ད་དེ་འདྲ་ཅིག་འོ་ལ་རེད་ཟེར། མགྱོགས་ཆ་ཅིག་ཞིག་འོ་པ་རེད་ཟེར། ད་ཁོང་འདྲ་ཡིན་དེ་ནི་ལའུ་གསོ་རྒྱུ་དེ་ནི་ད་ནི་ལའུ་གི་ཁྲག་དེ་ཚོ་མ་ས་ལ་འཕོ་རྒྱུ་ད་དེ་ཚོ་ཐམས་ཅད་འདྲ་ཡིན་ན་ད་སེང་ཆུ་པ་ད་དེ་འདྲ་ཅིག་ཤེས་དུ་འུ་སི་སྐབས་དེ་དུས་འདྲ་ཡིན་ན་ད་ནི་དེ་འདྲ་ཅིག་ཡིན་དུས་དེ་ལ་ཁོ་གཉིས་ཀྱི་ལའུ་དེ་དེ་དགོང་མོ་བཤས་ཤ་དེ་ཚོ་ཐམས་ཅད་དེ་ཚོར་ཉར་ཚགས་བཟོས། བཙོ་ས་ནས་བཙོས་ད་ཟ་རྒྱུ་ཐམས་ཅད་ཟོས། དེ་ནས་ད་དེ་འདྲ་ཅིག་ཟས། དེ་ནས་པགས་པ་དེ་འདྲ་ཡིན་ན་དེ་ན་ད་དེ་ཐོག་ལ་ཙག་ཏག་རྒྱབ་བཞག་པ་དེ་འདྲ་ཡིན་ན་མའུ་གི་དེ་དགོང་མོ་དེ་ལ་ད་སྤུ་དེ་ཚོ་བཏོག་དེ་ནས་ཡ་ད་གྲི་གི་ཕ་ཧྲོག་ལ་སོགས་པ་ཐམས་ཅད་བཟོས་བསྡད་ན་གང་ལྟར་དེ་ལ་ད་ཙག་ཏག་དེ་ན་མངོན་གསལ་དོད་པོ་མེད་པ་དེ་འདྲ་ཅིག་ཟས་བསྡད་ན་སང་ཉིན་མོ་དེ་ལ་ད་པགས་པ་དེ་འདྲ་ཡིན་ན་དེ་ན་ད་ཁྱོད་གི་དེ་ནས་ད་ཁང་ཁོང་ནས་ཁོ་དེ་འདྲ་ཆེ་ཉོ་དགོས་ད་ནི་ཉོ་ཆེ་གྱིས་འདུག་ན་ད་ནི་ཚོང་གཏོང་སོང་ཟིག་ད་པགས་པ་བཙོང་ས་འདྲ་ཡིན་ན་དེ་ན་དེ་ནི་ཕ་ཐག་རིང་པོ་ལ་འགྲོ་མ་དགོས་པ་དེ་འདྲ་ཅིག་ལ་དེ་ནི་པགས་པ་བཙོང་ས་ཅིག་ཡོད་རེད་ཟེར། སྐབས་དེ་དུས་འདྲ་ཡིན་ན་པགས་པ་ལ་གོང་ཚད་ད་སྐྱོ་མི་ཟེར་ད་དེ་འདྲ་ཅིག་ཡོད་པ་རེད་ཟེར། ད་སྐབས་དེ་དུས་ཀྱི་ཚུགས་ལ་བཟོ་དགོས་ན། དེ་ནི་དེ་འདྲ་ཅིག་ཡིན་དུས་དེ་ལ་ད་ཁོ་སོང་བསྡད་ན་པགས་པ་དེ་ད་ན་བཙོང་དེ་རུ་བས་འོང་དུས་དེ་ལ་ད་ཁོ་གི་དུས་སྔོན་སུ་དེ་ལ་ཁོའི་ལག་པ་ནས་ལ་རྒྱག་མ་མྱོང་པ་ད་དེ་འདྲ་ཅིག་གི་སྒོར་མོ་མང་པོ་ཅིག་ཁོ་དེ་འདྲ་ཅིག་རེད་དེ་ཟེར། སྒོར་མོ་དེ་ཚོ་གི་གྲངས་ཀ་ཅིག་ཤེས་མི་འདུག་དེ་ན་སྐབས་དེ་དུས་འདྲ་ཡིན་ན་དེ་ན་ད་སྒོར་མོ་ཁོ་གི་ལག་པ་ནས་ལ་རྒྱག་མ་ཤུ་དེ་འདྲ་ཅིག་རེད་ཟེར། ད་དེ་གི་དེ་ནི་ད་གང་ལྟར་ཁོ་གི་ཆ་གི་ལྷམ་འདྲ་བོ་དེ་འདྲ་དེ་འདྲ་ཙག་གི་ཙག་གི་ར་ཉོས། དེ་འདྲ་ནམ་ཞིག་གི་ད་ལྟ་ཁོ་གི་མ་ཡ་དེ་ལ་ཡང་ཆ་ཡི་རྔན་པ་འདྲ་བོ་དེ་འདྲ་ཅིག་ཉོས། ད་དེ་ཚོ་ཐམས་ཅད་ཉོ་ཅན་འདྲ་ཡིན་དེ་ན་དེ་ནི་ཁོ་དགའ་དེ་ནི་ད་ཡ་ཆང་པའི་སོང་པ་དེ་འདྲ་ཅིག་རེད་ཟེར། དེ་ནི་དེ་གི་མཚམས་དེ་ནི་ད་ག་ལེ་ག་ལེ་ལ་ད་ཁོང་མ་བུ་གཉིས་ཟེར་མི་འདྲ་དེ་དེ་ནི་ད་ངའི་འདྲ་དེ་ལོག་བསྡད་ན་ད་ལའུ་དེ་ཚོ་ཐག་རིང་ས་ལ་འདྲེ་དེ་འདྲ་ཅིག་རེད་འོང་དུས་དེ་ལ་ད་ལའུ་རེ་རེ་གཉིས་བསམ་ས་ཚོར་པ་ལ་སད་རྒྱུ་ནི་ད་འདི་འགྲོ་འདུག་ན་དེ་ནི་ག་ལེ་དེ་ལ་ད་ཤ་འདུག་ན་ཟ་གཏོང་གི་ཡོད་པ་ད་དེ་འདྲ་ཅིག་གི་དེ་ནི་གནས་ཚུལ་མང་པོ་ཅིག་ད་ཁོ་གཉིས་ཀྱི་ཟེར་ལ་རེད་ཟེར། ད་མའུ་གི་རྫོགས་འོང་དུས་དེ་ལ་དུས་ནམ་རྒྱུན་དེ་ནི་ང་སྐད་ཀྱི་ཐག་ཉེ་ས་ད་ཡིན་ནི་ད་དེ་ཚོ་ཐམས་ཅད་ཀྱི་ལའུ་ལ་འདམ་འདྲེ་མ་འདུག་དེ་ཚོ་ཐམས་ཅད་ཀྱི་ལའུ་ཐམས་ཅད་ཤ་ལའུ་ལ་མ་རེད། ད་ཐག་རིང་ས་གི་ཅིག་ཐམས་ཅད་ནི་དེ་ནི་ལའུ་ཐམས་ཅད་དེ་རུ་བས་ན་ད་འདི་ཅི་གཉིས་ཐེ་ན་དེ་ཤོར་ར་ད་ཤ་ཆོག་ལ་རེད་རྫོགས་ནོ་ན་སྐད་ཆ་དེ་འདྲ་ཅིག་བཤད་ལ་རེད་ཟེར། ད་ཁོ་གི་ར་དེ་ཡིན་ཤ་ཤ་ད་དེ་འདྲ་ཅིག་ཟེར་དེ་ནི་དེ་ནི་ད་ལའུ་མང་པོ་ཅིག་བཤད་བཞག་པ་ཡིན་ཟེར། སྐབས་དེ་ལོ་མོ་དེ་ལ་དེ་ནི་ད་དེ་གི་མཚམས་དེ་ནི་ད་དེ་གི་ཉེ་འཁྲིས་དེ་ན་ད་ཞིང་ཁ་རྒྱ་ཆེན་པོ་འོ་ས་དེ་འདྲ་ཅིག་ཡིན་དུས་དེ་ལ་དེ་ནི་ཞིང་ཡིན་དེ་སོང་འདྲ་ཡིན་དེ་ན་ད་རྒྱ་གི་སོང་འདུག་གི་ཡོད་པ་ད་དེ་འདྲ་ཅིག་གི་གཞུང་གི་ཞིང་ཁ་དེ་ན་དེ་འདྲ་ནང་བཞིན་གི་ཡང་སྒེར་གི་ཞིང་ཁ་ད་མདོར་ན་ཞིང་ཁ་རྒྱ་ཆེན་པོ་ཧ་ལས་པོ་མང་པོ་ཡོད་ས་ད་དེ་འདྲ་ཅིག་རེད་དུ་ཡོད་རེད་ཟེར། དེ་ནི་ཞིང་ཡིན་དེ་སོགས་ལ་ད་ཞིང་ར་འདྲ་བོ་དེ་འདྲ་ཅིག་གི་ར་བ་མཐའ་ནས་ཅུང་ཟད་ཡོད་པ་རེད་ཟེར། ད་དེ་འདྲ་ཡིན་དུས་དེ་ལ་ད་དེ་ཉི་མ་ཅུང་ཟད་རེ་འཐུ་བསྡད་པ་ད་དེ་སོགས་ཐམས་ཅད་ཐོན་དགོས་ལ་རེད་ཟེར། ཁོང་གིས་གི་ད་དུས་ནམ་རྒྱུན་དེ་ལ་སྤྱིར་བཏང་གི་དེ་ནི་ད་འགྲོ་ལུགས་འགྲོ་སྟངས་ཟེར་མི་འདྲ་དེ་ལ་དེ་སོགས་ཐམས་ཅད་ཐོན་འདུག་ན་དེ་ནི་ཉི་མ་ཅུང་ཟད་གི་ད་མགོ་ལྕོག་ནས་འོ་པ་ད་དེ་སོགས་ཐམས་ཅད་ཐོན་གྱི་སྙིང་ན་དེ་སོགས་ཐམས་ཅད་ད་བསྡུ་བཟང་བའི་འདུག་ན་དེ་ནི་ཡང་དེ་སོགས་ཐམས་ཅད་ཕར་གཏོང་། ད་དེ་ནི་ད་ནས་ཅུང་ཟད་རེ་ལེན་རྒྱུ་ཡོད་པ་ད་དེ་ལ་བཏང་འདུག་ན་དེ་འདྲ་ཅིག་ལས་ཀ་ལས་དགོས་ལ་རེད་ཟེར། ད་སྐབས་རེ་ཡ་གྲོགས་པོ་རྣམ་པ་ཚོ་ད་དེ་རིང་འདྲ་ཡིན་ན་ཡང་ཤེས་མཚམས་དེ་དེ་ན་ཡོད། དེ་ནི་ཁྱེད་རྣམ་པ་གི་སྐབས་སུ་བབ་པ་གི་བརྙན་ཐུང་འདི་ཚོ་ད་བརྒྱུད་སྐུར་བཟོ་རྒྱུ་དེ་ཡིན་ན་དེ་ལ་དེ་ནི་ཡང་རྒྱབ་སྐྱོར་གི་ཚོགས་དེ་ལ་སྙིང་དམར་གནང་རྒྱུ་དཀྲུག་དཀྲུག་རྒྱག་རྒྱུ་ལྷག་པར་དུ་དོ་ཁུར་མེད་པ་དེ་ཚོ་གི་དོ་ཁུར་མ་ཡིན་ཙང་རྒྱག་དེ་རུ་བཟོ་རོགས་གྱིས་ར། དེ་ནི་ངས་ག་ལེ་ག་ལེ་ལ་ཡང་གཏམ་རྒྱུད་འདི་ཧ་ལས་པ་གི་ གི་རིང་པོ་ཅན་ཞིག་དེ་རེད། དེ་ནི་གནས་ཚུལ་ད་ཡ་མཚན་པ་བཟོ་དགོས་ནི་འདྲ། ཚབས་ཆེན་པོ་བཟོ་དགོས་ནི་འདྲ། ད་དེ་འདྲ་ཡོད་ས་ཅིག་གི་གཏམ་རྒྱུད་ཅིག་རེད་འདུག་ལ་རེད། དེ་རུ་བའི་ཡོང་དུས་དེ་ལ་དེ་ནི་ངས་ག་ལེ་ག་ལེ་ལ་མུ་མཐུད་ནས་བཤད་ཡོང་དུས་ཅིག་དེ་འདྲ་ཅིག་ཡིན། དེ་ནི་ང་ཚོ་ལེ་ཚན་རྗེས་མ་ནས་ནི་མཇལ་ཡོང་། བཀྲ་ཤིས་བདེ་ལེགས།